བུད་མེད་ཅིག་ཡིན་པ་དང་། ཨ་ནི་དེ་ལ་ཡ་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་ཀྱི་འགན་ཅིག་ཡོད་པ་དང་མཉམ་དུ་ལ་ཨ་ནི་དེ་ལ་ཡ་སོ་སོའི་གི་བོད་པ་གཅིག་གི་འགན་འཁྱེར་ནས་ཨ་ནི་འདུག་སེ་བྱས་ནས་མར་བསྐྱར་དུ་ཐོན་དགོས་ཁེལ་སོང་། ཁ་སང་ཨ་ནི་བརྙན་ཐུང་འདི་ལ་ཡ་ཨ་ནི་མི་མང་པོ་ཅིག་ལ་གསལ་བཤད་ཆགས་ཤག་ཨ་ནི་འདི་དཔེ་དགའ་པོ་བྱུང་སོང་། ད་ད་རིང་གི་བརྙན་ཐུང་འདི་ཨ་ནི་ད་རེས་འདུག་སེ་མར་ཐད་གཏོང་བརྙན་ཐུང་ཟེར་ནས་ཐད་གཏོང་འདི་ཐོན་དགོས་ཀྱི་པ་རྒྱུ་མཚན་འདི་ཨ་ནི་ད་ལྟ་ཡང་འདི་ལ་ཡ་གསལ་བསྒྲགས་ཤིག་འགྲོ་བསྡད་ཤག་ཁ་སང་འདི་ལ་ཡ་ཨ་ནི་ང་ཚོའི་གི་ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་ཚོགས་ཁང་ནང་ལ་ཡ་ཨ་ནི་ཁྲིམས་དང་སྒྲིག་གཞི་དང་ཨ་ནི་དབུས་ཀྱི་ངོས་ལེན་མེད་པའི་གི་ཨ་ནི་མི་སྒེར་གང་ཟག་ཅིག་གིས་ཨ་ནི་འདུག་སེ་བྱས་ནས་འོས་འདེམས་ཀྱི་གོ་སྒྲིག་བྱེད་ཀྱི་ཡོད་པ་དང་། དེ་མཉམ་དུ་ལ་ཨ་ནི་གོ་སྒྲིག་དེ་ལ་ཡ་ཁུངས་སྐྱེལ་ཨ་ནི་ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་ཚོགས་པ་ལྔ་ཡོད་ལབ་ནས་ཨ་ནི་འདུག་སེ་བྱས་ནས་ཤོག་གུ་གི་མཚན་རྟགས་བཏོན་ནས་ཨ་ནི་འདུག་སེ་བྱས་ནས་མི་མང་ལ་ཡ་ཨ་ནི་ཁུངས་སྐྱེལ་ར་སྤྲོད་བྱེད་མཁན་ཅིག་འདུག་བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་མཚན་རྟགས་བཀོད་པ་འདི་ལ་ཨ་ནི་སྔོན་མ་ཁོ་རང་ཚོ་གི་ཚོགས་པ་ཁོ་རང་ཚོ་གི་ར་བདེ་སྡུག་ཁོ་རང་ཚོ་གི་ཚོགས་པ་བདེ་སྡུག་ལྟ་མཁན་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་ཨ་ནི་འདུག་སེ་བྱས་ནས་ག་ལེར་ད་དངོས་ཡོད་གནས་ཚུལ་འདི་ལ་ཡ་ཨ་ནི་ཁས་མ་ལེན་པ་བྱས། དངོས་ཡོད་གནས་ཚུལ་འདི་ལ་ཡ་ཨ་ནི་ཁུངས་སྐྱེལ་ར་སྤྲོད་ཡོད་ནས་དེ་ལ་ཡ་ཅིག་ས་གནས་ཀྱི་ཨ་ནི་ཅིག་ཡིན་ས་གནས་ཀྱི་ཡིན་ཡིན་ལ་བྱས། ཨ་ནི་དབུས་ཀྱི་བཀའ་དང་ཨ་ནི་དབུས་ཀྱི་མ་ནི་ཡ་ཐག་གཅོད་དེ་ལ་ཡ་ཨ་ནི་ཅིག་སྣང་བ་རྣམ་རྟོག་མེད་པ་བྱས། དེ་འདྲའི་གི་ཐོག་ནས་ཁོ་རང་ཚོ་དེ་ལ་ཡ་ཐག་གཅོད་བྱེད་ག་སླེབས་དུས་འདི་རྩ་བ་ཉིད་ནས་འགྲིག་གི་མེད་པ་དང་ཁྲིམས་དང་སྒྲིག་གཞི་མཐུན་གྱི་མེད་པའི་གི་འདི་ཚང་མས་མཁྱེན་གསལ་རེད། ངས་གི་ལབ་དགོས་ཆགས་ཀྱི་མ་རེད། གལ་སྲིད་སོ་སོ་དཔེར་ན་ཆ་བཞག་ན་འདི་ནང་ལ་ཡ་ང་ཚོའི་གི་ཚོགས་པ་ཡོད་རེད། ཆབ་སྲིད་ཀྱི་ཚོགས་པ་གཞོན་ནུ་ཆབ་སྲིད་ཀྱི་ཚོགས་པ། ཨ་ནི་དེ་མིན་ཚོགས་པ་གཞན་པ་ད་ཆུ་བཞི་སྒང་དྲུག་མདོ་སྨད་ཨ་ནི་དབུས་གཙང་ཁོ་རང་ཚོ་མཁྱེན་གྱི་རེད། ཁོ་རང་ཚོ་གི་ཚོགས་པའི་ནང་ལ་ཡ་ཨ་ནི་འདུག་སེ་བྱས་ནས་ཡ་ཚོགས་པ་གཞན་པ་གི་དེ་ལ་ཡ་ཨ་ནི་འོས་འདེམས་ཀྱི་ཕྱག་རོགས་ཞུ་ཡ་དང་འོས་འདེམས་ང་ཚོས་བྱེད་ཀྱི་ཡིན་ད་ཁྱོད་ཚོའི་གི་ཐག་གཅོད་དེ་ལ་ཡ་ཨ་ནི་ཁྱོད་རང་ཚོ་ཚོགས་པའི་གི་ཐག་གཅོད་དེ་ལ་ཡ་ང་ཚོས་མོས་མཐུན་མེད་པ་དང་ཁྱོད་རང་ཚོ་ཚོགས་པའི་གི་མི་ལ་ཡ་ང་ཚོས་ཡིད་ཆེས་མེད་པ་དང་དེ་འདྲ་བཤད་ན་འདི་སོ་སོ་ལ་ཡ་ག་ཚོད་ཅིག་གི་གོ་བ་ལེན་ཐུབ་ས་རེད། དེ་ནང་བཞིན་གྱི་ང་ཚོའི་གི་ཚོགས་པ་དེ་ནང་ལ་ཡ་བུད་མེད་ལྷན་ཚོགས་ནང་ལ་ང་ཚོའི་ཚོར་བ་ད་ག་རང་ཡོད་རེད། འདི་ཞུ་ཡ་ཡིན་ཁྱེད་རང་ཚོ་ལ། ད་ག་ནང་བཞིན་གྱི་ཁ་སང་དེ་སྔོན་ནས་ཁོ་རང་ཚོའི་གི་ཐག་གཅོད་བྱས་པ་ནང་བཞིན་གྱི་འདི་རྗེས་ལ་ཡ་ཚོགས་པ་ལྔ་ཡོད་ཞེས་ཡ་འདི་ཕྱིས་སུ་ཡ་དེ་ལ་ཡ་འགྱུར་བ་འགྲོ་ནི་ཚོགས་པ་ལྔ་དེ་གས་ཀྱི་སོ་སོའི་གི་ཨ་ནི་ལས་འགན་དང་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་དེ་ལ་ཡ་ད་ལག་པ་འཆང་ན་འགྲིག་གི་མི་འདུག་བྱས་ནས། མདོ་སྨད་དང་དབུས་གཙང་དེ་མར་ཕྱིར་འབུད་བྱས་པ་རེད། དེ་ནང་ལ་འཛུལ་ཞུགས་མེད། ད་ལྟ་འོས་འདེམས་ད་རིང་གི་འོས་འདེམས་ཕེབས་མཁན་དེ་གས་ལ། དེའི་རྗེས་ལ་ཡ་ཨ་ནི་གཞོན་ནུ་ཁྱེད་རང་གཉིས་ཀ་ལ་ཡ་ང་ཚོ་བྱེད་ཐུབ་མེད། ང་རང་ཚོ་ཚོགས་པའི་སྒྲིག་གཞི་ཡོད། ཁོ་རང་ཚོ་མར་འདུག་སེ་ཐོན་པ་རེད། ད་ཆུ་བཞི་སྒང་དྲུག་དང་ཨ་ནི་ནིའུ་ཡོག་ནིའུ་ཇར་སི་གི་ས་གནས་བདེ་སྡུག་གི་ཨ་ནི་སྤྱི་མཐུན་ཚོགས་པ་ཆགས་ཀྱི་ཡོད་རེད། ད་ད་ལྟ་ཁ་སང་དང་པོ་འདུག་སེ་བྱས་ནས། མི་གང་ཟག་གིས་ཨ་ནི་ཁོ་རང་ཚོ་མིང་འདི་གི་བེད་སྤྱོད་བཏང་ནས་ཨ་ནི་ཁོ་ཚོའི་གི་ཁུངས་སྐྱེལ་ར་སྤྲོད་ཡོད་པའི་ཐོག་ནས་ད་དེ་འོས་འདེམས་བྱེད་ཀྱི་ཡིན་གསུང་གི་འདུག་ཨ། འདུག་སེ་བྱས་ནས་ད་མགོ་རྙོག་འདུག་སེ་བརྩི་གི་ཡོད། འདུག་སེ་བྱས་ནས་བསམ་བློ་ཡག་པོ་བཏང་ནས་འདུག་སེ་འཆར་གཞི་མ་བསྒྲིགས་ན་ཨ་ནི་འདུག་སེ་བྱས་ནས་སྤྱི་ཚོགས་ནང་ལ་ཡ་སྤྱི་ཚོགས་ལྷིང་འཇགས་ཀྱི་ཨ་ནི་ཐག་གཅོད་བྱེད་ག་ཡོང་ངེས་ཀྱི་ཨ་ནི་སྤྱི་ཚོགས་འདི་ལྷིང་འཇགས་མེད་པ་ཅིག་བཟོ་ཡས་ཀྱི་འདུག་སེ་བྱས་ནས་ལྕགས་ཐག་ཆགས་ཀྱི་ཡོད་རེད་ཞུ་ཡས། ད་ད་ལྟ་ཁ་སང་སྤྱི་མཐུན་ཚོགས་པའི་ཤོག་གུ་བཏོན་ནས། ད་འདི་ཤོག་གུ་དེ་ནང་ག་རེ་ལབ་ཡོད་ན་ད་ཁོ་རང་ཚོ་གིས་ཡང་འདི་ནང་འཛུལ་ཞུགས་མེད། ང་ཚོས་ཡང་ཨ་ནི་མར་ཕྱིར་འཐེན་ཡིན། ད་ད་རིང་གི་དེ་ལ་ཡང་མི་གང་ཟག་ཅིག་གིས་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཁུངས་སྐྱེལ་ར་སྤྲོད་མེད་པའི་གི་འོས་འདེམས་བྱེད་ཡ་འདི་ནང་ལ་ཚོགས་པ་ལྔ་ཆ་ཚང་ད་མར་ཐོན་ཚར་བ་རེད། ད་ཆུ་བཞི་སྒང་དྲུག་ཧ་གོ་གི་མེད་རེད་བ། ད་གསུམ། དབུས་གཙང་མདོ་སྨད་གཞོན་ནུ། ད་ད་ལྟ་སྤྱི་མཐུན་ཚོགས་པ། ད་ཁོ་རང་ཚོ་འདུག་སེ་དངོས་ཡོད་གནས་ཚུལ་རེད། ཁོ་རང་ཚོ་ཤི་ད་འདུག་སེ་མེད་ལ་འདུག་སེ་དངོས་ཡོད་གནས་ཚུལ་འདུག་སེ་མར་ཤོག་གུ་མཐོང་ག་འདུག་ཨ། ད་འདིའི་ནང་ལ་ཤོག་གུ་འདིའི་ནང་ལ་ག་རེ་བྲིས་ཡོད་ལབ་ན། ཨ་ནི་ཁོ་རང་ཚོ་འདི་ནང་ལ་ཡ་ཇུས་གཏོགས་བྱེད་ཀྱི་མེད། ཁོ་རང་ཚོ་རྙོག་གླེང་འདི་མ་འོངས་པ་རྙོག་གླེང་འདི་ག་རེ་བྱས་ནས་ཁོ་རང་ཚོ་རེད། ཡིན་ནའི་མི་གང་ཟག་གཅིག་གིས་ཨ་ནི་འདི་ནང་ལ་ཡ་ཚོགས་ཁང་གཡར་ན་ཨ་ནི་འདི་ང་ཚོ་ལ་གནད་འགག་མེད། No objections. However, at the same time, we have no objection if anyone holds the election on their own. མི་གང་ཟག་གཅིག་གིས་འདི་ནང་ལ་ཡ་འོས་འདེམས་བྱེད་ན་ཨ་ནི་འདི renting the hall. Okay. གོ་ནས་ཀློག་རོགས། This is notified that we board member of Tibetan community of Newark, New Jersey with the majority votes have decided to withdraw from the resolutions. Resolution བཟོ་རྒྱུ་བྱེད་རོགས། ཚོགས་པ་ལྔ་ལ་བཟོ་རྒྱུ་བྱེད་རོགས། དེ་ནས་ད་ང་ཚོ་ཕྱིར་འབུད་ཡིན། Therefore, they failed to resolve the long pending. Failed to resolve ལབ་ན་ར། ཐག་ ད་ང་ཚོའི་རྒན་སྐྱོང་གླིང་འདི་ལ་ཡ་ཨ་ནི་ཐག་གཅོད་བྱེད་མ་ཐུབ་ཀྱོག་འདི་ལབ་དགོས་རེད། འདི་ལ་ཡ་ངས་ལན་ག་རེ་ཡིན་ལབ་ན། ད་ལྟ་ཁ་སང་Radio Free Asia་ནང་ལ་ཨ་ནི་དབུས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་གསལ་ཐག་ཆོད་གསུངས་སོང་བ། ངའི་ཡོད་ན་དེ་ངའི་ཝ་ལ་བཀྲམ་ཡོད། ངེད་ཀྱི་ངོ་དེབ་ཀྱི་ཝ་ལ་ཡོད། དེ་གས་དེ་གོ་ཅིག་གསན་རོགས་གནང་། ཁོ་རང་གིས་ག་རེ་གསུངས་སོང་། སྔོན་མ་ཡིན་ན་སྤྱི་མཐུན་ཚོགས་པས་གི་ག་རེ་ཞུས་ཡོད་ལབ་ན། སྤྱི་མཐུན་ཚོགས་པའི་སྐབས་དེ་སྔོན་བར་མ་དེ་ཚོ་ག་རེ་ཞུས་ཡོད་ལབ་ན། ནིའུ་ཡོག་ནིའུ་ཇར་སི་ནང་ལ་ཨ་ནི་ཁྱེད་རང་ཚོ་རྒྱུན་ལས་ཟུར་པ་འདི་གས་ཀྱི་འཛོམས་ནས་ཨ་ནི་དེ་ལ་ཡ་Urgent Committee་ལབ་ནས་ཚོགས་ནས་ཨ་ནི་དེ་འདྲའི་ཅིག་ལ་ང་ཚོས་ཀྱི་ཡིད་ཆེས་ཀྱི་མེད། དབུས་ཕེབས་ན་མ་གཏོགས་ཐག་གཅོད་བྱེད་ཐུབ་ཀྱི་མ་རེད། དབུས་ཕེབས་སོང་ཨ། ལོ་ག་ཚོད་འགོར་སོང་། ཟླ་བ་6་འགོར་སོང་ཨ། ཐག་གཅོད་བྱས་སོང་ཨ། ད་འདོད་སྤྱི་མཐུན་ཚོགས་པས་ད་ཡང་དེའི་ཐག་གཅོད་དེ་ལས་མོས་མཐུན་མེད་ཞུས་སོང་ཨ། སྤྱི་མཐུན་ཚོགས་པས་ཡང་ཐག་གཅོད་བྱས་མི་འདུག་གསུངས་སོང་ཨ། ད་ད་ལྟ་དབུས་ཕེབས་རྒྱུ་དེའི་ཐག་གཅོད་དེ་མེད་པ་བྱས། ནིའུ་ཡོག་ནིའུ་ཇར་སི་གི་རྒྱུན་ལས་ཟུར་པ་Urgent Committee་མེད་པ་བྱས། དེ་ངེད་གཉིས་ལ་ད་རྩིས་འཁོར་ཡོད་མ་རེད། ད་དེ་ངེད་གཉིས་བྱེད་གཏོང་ཡོད་མ་རེད་ད། ད་ད་ལྟ་བསྟན་འཛིན་སྒྲོལ་མ་ལགས་ཀྱིས་ག་རེ་གསུངས་སོང་ཨ། ཨ་ནི་མ་གི་ལ་རྡ་རམ་ས་ལ་ལ་ཨ་ནི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཆེན་པོ་དེ་ནང་ལོགས་ལ་སུ་སུ་ཡོད་རེད། བུད་མེད་ལྷན་ཚོགས་ས་གནས་ཚང་མའི་གི་ཚོགས་གཙོ་དང་རྒྱུན་ལས་ཡོད་རེད་བ། དེ་སུ་ད་ག་རེ་སོ་སོའི་གི་ཚོགས་པའི་སྦེ་ལ་ཀུ་པི་ཡིན་ན་སྦེ་ལ་ཀུ་པི་གི་བུད་མེད་ལྷན་ཚོགས་ནས་ཨ་ནི་རྒྱུན་ལས་གཉིས་བཏང་ཡོད་རེད་བ། ད་ག་ནང་བཞིན་གྱི་ཊོ་རོན་ཊོ། ད་ག་ནང་བཞིན་གྱི་མི་ནི་སོ་ཊ། ད་ག་ནང་བཞིན་གྱི་ས་གནས་ག་པར་ཡོད་མེད་བུད་མེད་ལྷན་ཚོགས་ཡོད་རྒྱུ་ཚང་མའི་གི་སྐུ་ཚབ་འདི་གི་རྡ་རམ་ས་ལ་ལ་ཕེབས་ནས་དེ་ལ་ཚོགས་ཆེན་ཚོགས་རེད་བ། ཚོགས་ཆེན་འདིའི་སྐབས་སུ་ལ་ཨ་ནི་རིན་ཆེན་མཁའ་འགྲོ་ལགས་གཙོས་པའི་ཨ་ནི་བཀའ་ཟུར་སྤྱི་ཟུར་རྒྱ་རི་སྒྲོལ་མ་ལགས་ཁོ་རང་ཚོ་ཡོད་པའི་གི་ཁུངས་སྐྱེལ་ར་སྤྲོད་ཀྱི་ཐད་གཏོང་མཐོང་ཡ་འདུག་བ་ཁྱེད་རང་ཚོ་ལ། ཨ་ནི་འདིའི་ནང་ལོགས་ལ་ཡ་ཨ་ནི་གཙང་མ་བཟོས་ཚར་ཡིན། ཁ་བཏགས་གཡོགས། མི་གང་ཟག་ཅིག་ལ་ཡ་ཁ་བཏགས་གཡོགས། ལག་འཁྱེར་སྤྲད། ཨ་ནི་ཁོ་རང་མི་གང་ཟག་ཁོ་རང་གི་འདི་སྒང་ལ་ཡ་བཞག་ནས་རྩིས་ཁྲ་རྩིས་ལེན་ཕུལ་གྱི་ཡིན། ད་ཐག་གཅོད་བྱས་ཚར་སོང་། ང་རང་མོས་མཐུན་ཡོད། ཚང་མ་ཚར་སོང་ཨ། ད་ད་འདོད་སྤྱི་མཐུན་ཚོགས་པའི་འདིའི་ནང་ལ་ཡ་Resolve Pending་ལབ་ན་ད་འདིའི་མོས་མཐུན་བྱེད་དགོས་མ་རེད། ད་མ་གི་ཚོགས་ཆེན་དབུས་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་འདིའི་ནང་ལོགས་ད་ང་ཚོ་ཡོད་མ་རེད། ད་འདི་བོད་ཀྱི་བུད་མེད་ནིའུ་ཡོག་ད་ཉབ་མཐོང་ཆུང་བཏང་བ་ཆགས། ཁྱོད་ཚོ་སུ་རེད། ཁྱོད་ཚོ་ག་རེ་རེད་ར། ང་ཚོ་ས་གནས་ཀྱི་བདེ་སྡུག་བཏང་ཡས་ལ་ང་ཚོ་དབང་ཆ་ཡོད་ལ་བྱེད་པ་ཆགས། ད་དབུས་ཀྱི་མ་གི་ལ་གྲོས་ཚོགས་ནང་ལོགས་ཀྱི་ཐག་གཅོད་བྱེད་རྒྱུ་འདི་ལས་ངོས་འཛིན་མེད་པ་བྱས། ད་ད་འདོད་ཡང་གང་ཟག་མི་གཅིག་དེ་ཡ་ཁྱི་ཡོང་ནི་ཨ་ནི་ཁྱེད་རང་ཚོ་མཉམ་དུ་ལ་གཅིག་བྱེད་གཉིས་བྱེད་གསུམ་བྱེད་ལབ་དེ་གནས་སྟངས་དེ་གོ་ལི་གོ་ར། དྲང་པོ་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་མི་མང་ཚོ་གསལ་པོ་རེད་ད། ད་འདིར་ད་དེ་ནང་ལ་ནང་ལ་མེ་ཤོར་གྱི་འདུག་ན་རོ། སོ་སོའི་གི་གྲོང་པ་ཁྱིམ་མཚེས་ལ་མེ་ཤོར་གྱི་འདུག་ན། དེ་ལ་ཡ་ཨ་ནི་མེ་ཤོར་གྱི་འདུག་ད་ནི་ལྟ་ནི་བསྡད་ན། དེ་ལ་ཡ་མིན་ན་ཆུ་ཤོར་ག་འགྲོ་གི་རེད། ཡ་མིན་ན་བྱེ་མ་ཤོར་གི་རེད། འདི་མེ་དེ་སྐམ་མ་ཐུབ་ན་ཨ་ནི་མེ་དེ་གོ་ལེར་ཁྱེད་རང་ནང་ལ་ཡ་འཛུལ་ཡོང་གི་རེད་བ། འདི་ནང་བཞིན་དེ་ལ་ཡ་སོ་སོ་འདི་ངའི་ནང་མ་རེད། འདི་ངའི་དཀའ་ངལ་མེད། ང་ཚོ་འདི་ནང་ལ་འཛུལ་ཞུགས་བྱེད་ཀྱི་མེད། ང་ཚོ་ཟུར་ལ་བསྡད་ཀྱི་ཡིན་ན་ད་ཏག་ཏག་བསྡད་དགོས་མ་རེད་ད། ད་དེ་ཚོ་བསམ་བློ་བཏང་དགོས་ད་ཁྱེད་རང་ཚོ། ད་ལྟ་འདི་ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་སྒང་ལ་དཀའ་རྙོག་འདི་སླེབས་དུས་བོད་ཀྱི་བུད་མེད་ལྷན་ཚོགས་རེད། མི་11་རེད། རྒྱུན་ལས་11་གི་རྙོག་དྲ། ད་ག་ནང་བཞིན་སྐབས་16 སྐབས་17 སྐབས་14་རེད། འདི་མེ་དེ་འདུག་སེ་སྤྱི་ཚོགས་ནང་ལ་ཡ་འགྲོ་ན། མ་འོངས་པ་ད་ལྟ་ང་ཚོའི་ཚོགས་པ་རེད། མ་འོངས་པ་ཁྱེད་རང་ཚོ་ཚོགས་པ་ལ་སླེབས་སྲིད་ཀྱི་རེད་ད། ཉི་མ་གཅིག་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ཡ་ང་ཚོ་དེ་ལ་ཡ་གཞོན་ནུ་གསར་པ་ཡིན། ང་ཚོ་དེ་ལ་ཡ་ཆུ་བཞི་སྒང་དྲུག་གསར་པ་ཡིན། ང་ཚོ་དེ་ལ་ཡ་དབུས་གཙང་གཉིས་པ་ཡོད། ང་ཚོ་དེ་ལ་མདོ་སྨད་གཉིས་པ་ཡོད་ཟེར་སླེབས་ན། ཨ་དེ་དུས་སྤྱི་མཐུན་ཚོགས་པའི་ཚོགས་ཁང་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་པས། མི་སྒེར་གཅིག་གིས་གཡར་སོང་ན་སྤྲད་ཀྱི་རེད་དེ་དུས། ཨ་ནི་མ་ཡིན་པ་བྱས་ཡང་འདི་ལ་ཡ་དྲི་བ་དྲི་གི་རེད་དྲི་གི་མ་རེད། ཁྱོད་ཚོ་ག་རེ་ཡིན་པས་ལན། དེ་ཚོ་མ་འོངས་པ་བསམ་བློ་བཏང་ཡ་ཆགས་ཀྱི་རེད་ད། ཁྱེད་རང་ད་ལྟ་གང་ཟག་གཅིག་ལ་ཡ་མཐོང་ཆུང་བཏང་ནས། གང་ཟག་གཅིག་ལ་ཡ་ཆེ་མཐོང་མ་སྤྲད་ནས། གང་ཟག་གཅིག་ལ་ཡ་གཅིག་མ་བརྩིས་ནས་འགྲོ་བསྡད་ན། ང་ཚོའི་གི་ཚོགས་པ་འདི་ལ་ཡ་གཅིག་བུད་མེད་ལྷན་ཚོགས་བུད་མེད་རྐྱང་རྐྱང་རེད་ཤག་གཅིག་རེད་ཤག་གཉིས་རེད་ཤག་ཁོང་ཚོ་དེ་གཅིག་བྱེད་ཀྱི་མ་རེད་གཉིས་བྱེད་ཀྱི་མ་རེད་ལབ་ནས་གཅིག་དེ་ལ་ཡ་ཆེ་མཐོང་མ་བཞག་ནས་མཐོང་ཆུང་བཏང་བསྡད་ན་ཉི་མ་གཅིག་ག་རེ་ཡིན་ནའི་གནས་ཚུལ་ལྷག་ནིའུ་ཡོག་ནིའུ་ཇར་སི་ནང་ལ་ཆབ་སྲིད་ག་འདྲས་འགྲོ་གི་ཡོད་མེད་ཚང་མས་མཁྱེན་གསལ་འདུག་ཨ། ད་སྐད་འཕྲིན་ཚོགས་པ་འདི་ཚོ་ནང་ག་འདྲས་བྱེད་ཀྱི་འདུག་དངོས་གནས་ཧང་སང་ཡ་རེད་ད། ངོ་ཅོག་སམ་སྐད་ཆ་བཤད་སྟངས་འདི་ཚོ་ལྟ་ན། ཁུངས་སྐྱེལ་ར་སྤྲོད་སྟོན་ནས་ད་འདོད་མི་ལ་ཡ་སྟོན་ནས་ད་འདོད་མ་རེད། འདི་མ་རེད། འདི་མ་རེད། འདི་ནང་ལ་ད་འདོད་འདི་ལ་འདི་མོས་མཐུན་བྱས། ཁྱབ་བསྒྲགས་བྱས། ད་སྤྱི་མཐུན་ཚོགས་པའི་གི་འདི་ནང་ལ་ཡ་བྲིས་དང་། Long pending problem འདི་ལ་ལན་རྒྱག་ཡོད་ད། Long pending problem འདི་ག་འདྲས་དཀའ་ངལ་འདི་ཐག་ཆོད་མེད་སྐྱོ་འདི་ག་འདྲས་ཁྱོད་ཚོས་ག་འདྲས་ལབ་ཐུབ་འདུག་མ་གིའི་གྲོས་ཚོགས་ཚོགས་སྐྱོ་འདི་ལ་ཡ་ཨ་ནི་ཁྱོད་ཚོས་གི་འདི་སྒང་ལ་ཡ་ཁྱོད་ཚོས་བཀའ་མོལ་ག་རེ་ཡོད། གྲོས་ཚོགས་ཀྱི་གནས་ཚུལ་བྱུང་སྐྱོ་འདི་ལ་ཡ་ཁོ་རང་ལ་ཡ་མི་གང་ཟག་འདི་ལ་ཡ་ཨ་ནི་མཇལ་དར་ཕུལ་སྐྱོ་དང་ཨ་ནི་འདི་ལ་ཡ་ལག་འཁྱེར་སྤྲད་སྐྱོ་འདི་ཁྱེད་རང་ཚོ་གི་མ་མཁྱེན་དང་མ་ཤེས་པ་རེད་པས། མ་རེད་པ། མཁྱེན་གྱི་ཡོད་རེད་པ། མཁྱེན་གྱི་ཡོད་ན་འདི་གི་ཆེ་མཐོང་འདི་གོ་བ་བཞག་གི་ཡོད་རེད། བུད་མེད་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཐག་གཅོད་འདི་ཨ་ནི་ཁྱེད་རང་ཚོ་གི་ཆེ་མཐོང་འདི་གོ་བ་བཞག་ཡོད། འདི་སྤྱི་མཐུན་ཚོགས་པ་ལ་འདི་ཁྱེད་རང་ཚོ་གི་འདི་ལ་ཡང་ལན་རྒྱག་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་འདིའི་རྗེས་ལ་ག་ལ་དང་། Therefore, Tibetan community new decided not to organize the upcoming. Not to organize ལབ་ན་ང་ཚོས་ཀྱི་བྱེད་ཀྱི་མེད་ལ་བྱེད་ཡག་ཐོབ་ཐང་ཡོད་མ་རེད། འོ་འདི་ཞུ་ཡ་ཡིན། Schedule for Saturday with the sole purpose remaining neutral. Neutral ལབ་ན་ང་དཀྱིལ་ལ་བསྡད་ཀྱི་ཡིན་ལབ་དགོས། དཀྱིལ་ལ། དཀྱིལ་ལ་སྔོན་མ་ནས་བསྡད་ཡོད། སྔོན་མ་ནས་དཀྱིལ་ལ་ཡིན་ལབ་ནས་ག་རེ་ལབ་དགོས་རེད། སྔོན་མ་ང་ཚོ་ཧ་གོ་གི་ཡོད། ཁྲིས་མཱས་སྐབས་སུ། ཚོགས་ཁང་དེ་ལ་སྤྲད་ཀྱི་མེད། ཕ་གི་ལ་སྤྲད་ཀྱི་མེད། ང་ཚོ་དཀྱིལ་ལ་ཡིན། དཀོན་མཆོག་ཁྱོད་ཚོས་སྐད་བཏང་གི་མེད། དཀོན་མཆོག་ཁོང་ཚོས་སྐད་བཏང་གི་མེད། དཀྱིལ་མ་ལ་ཡིན། རེད་བ། སྔོན་མ་ནས་དཀྱིལ་མ་ལ་བསྡད་ཡོད་རེད། བསྡད་ན་འགྲིག་གོ་རུང་བྱས་ན། ད་ག་ལ་དོ་དེ་ལ། ཁྱོད་ཚོ་དཀྱིལ་མ་ལ་བསྡད་ན་ཁྱད་མི་འདུག་དཀོན་མཆོག་སྐད་བཏང་ནས་དཀོན་མཆོག་སྐད་མ་བཏང་ནས་ཁྱད་ཡོད་མ་རེད། ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་དེ་ཞབས་ཕྱི་ཞུ་ཡ་ལ་ང་ཚོ་དཀོན་མཆོག་འགྲོ་ཡ་ལ་ཞབས་ཕྱི་ཞུ་བ་སླེབས་ཡོད་མ་རེད། དཀོན་མཆོག་འགྲོ་ཕྱུ་པ་གྱོན་ལས་རྟགས་ཁྱེར་ཁ་ལག་ཟ་ཡ་མ་རེད། འདི་དེ་ལ་རྩ་དོན་གྱི་ལས་འགན་དེ་སྒྲུབ་དགོས་སྐོར་ང་རང་ཚོ་ཚོགས་པའི་གི་ལས་འགུལ་ཁ་ཤས་ཡོད་རེད་དེ་ལ། དེ་ནང་བཞིན་གྱི་ཨ་ནི་མ་འོངས་པ་དེ་ལ་ཡ་རྩ་དོན་གྱི་ལས་འགུལ་ག་འདྲ་ཞིག་འདི་ང་ཚོས་སྒྲུབ་དགོས་སྐོར་མ། ང་ཚོ་དེ་ལ་གཞས་ཞབས་བྲོ་འཁྲབ་པ་སླེབས་ཡ་དང་ཨ་ལུ་བག་ལེབ་སྤྲད་ཡ་དང་ཨ་ནི་དེ་ལ་ཕྱུ་པ་གྱོན་ནས་ཞལ་ལག་ཟ་ག་འགྲོ་ཡ་དང་དཀོན་མཆོག་འགྲོ་ཡ་མ་ཆེད་དུ་ང་ཚོ་སླེབས་མ་རེད། འདི་སྐད་མ་བཏང་། འདི་ཚོགས་པ་སུས་སྐད་མ་བཏང་ནས་ང་ཚོ་གལ་མི་འདུག་རེད་བ། འདི་གནས་ཚུལ་ཁ་ཁ་རེད་ད། བྱས་ཙང་འདིའི་རྗེས་ལ་ག་རེ་འདུག Avoid the kind of controversy. ད་མ་འོངས་པ་ཟེར་ང་ཚོའི་དཀྱིལ་མ་ལ་མ་ཡོང་པ་བྱེད་དོ། For however, same times ར community on the sensitive issues, same time we will no objections anyone. འདི་མཉམ་དུ་ལ་ཚོགས་ཁང་སུས་གཡར་ནས་འདི་ལ་ང་ཚོ་ཁྱད་པར་མེད། འདི་ངས་སྔོན་མ་ནས་ཞུས་ཡིན་ད། ཚོགས་ཁང་འདི་གཡར་ག་འགྲོ་ན་ང་ར་ང་སྒེར་གཅིག་ང་ཚོགས་ཁང་གཡར་ན། ཤོག་གུ་ཅིག་སྤྲད་ཀྱི་ཡོད་རེད། སྤྲད་ཀྱི་ཡོད་མ་རེད། ཚོགས་ཁང་ག་རེ་ཅིག་གཡར་ཡ་ཡིན་པས་ལབ་ནས། Why? ཁྱེད་རང་ང་ཚོའི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་མི་མང་གི་དེ་ལ་ཡང་དངོས་གནས་གོང་ཚད་ཨ་ན་གཅིག་གཅིག་གཅིག་སྤུངས་རྒྱུ་འདི་གི་ཚོགས་ཁང་འདི་དཀའ་ལས་རྒྱག་རྒྱུ། ཨ་ནི་རྒྱུན་ལས་ཟུར་པ་ཚོ་གི་ཡ་དེ་ལ་ཡ་སྐུ་ལས་བསྐྱོན་རྒྱུ་ཚོགས་ཁང་རྫིག་པོ་འདི་ང་རང་ཚོའི་གི་ད་བོད་ནིའུ་ཡོག་ནིའུ་ཇར་སི་གི་མི་མང་གི་ཚོགས་ཁང་འདི་བེད་སྤྱོད་འདི་སུས་བཏང་གི་ཡོད་རེད། བེད་སྤྱོད་ག་རེའི་ཆེད་དུ་བཏང་གི་ཡོད་རེད། ང་ཚོ་དེ་ལ་ཡ་དྲི་བ་དྲི་དགོས་རེད་དྲི་དགོས་མ་རེད། ཁྱོད་ཚོ་རྒྱུན་ལས་ཀྱི་ཡིན་པ་ཆ་ནས་ཚོགས་ཁང་ནང་ལ་མི་སུ་བཏང་གི་ཡོད། དྲི་བ་དྲི་དགོས་རེད་དྲི་དགོས་མ་རེད། འདི་ཤོག་གུ་འདི་ཡོད་ར་ཡོད་མ་རེད་པས། ཡོད་ན། ཨ་ནི་འདི་ལ་ཡ་ཨ་ནི་སྐབས་17གྱི་ཨི་ལེག་ཤན་ཡིན། སྐབས་17བུད་མེད་ལྷན་ཚོགས་བླང་གི་ཡོད་ལབ་ན་ཁྱོད་རང་ཚོ་ཁོ་ལ་ཡ་དྲི་བ་དྲི་གི་རེད་དྲི་གི་མ་རེད། སྐབས་17ཁ་སང་བླངས་ཚར་སོང་། དབུས་ཀྱི་ཡི་གེ་འདུག་ཁུངས་སྐྱེལ་ར་སྤྲོད་དབུས་ཀྱི་ཡི་གེ་འདུག་རེ་ཌིའོ་ཨེ་ཤི་ཡ་ནང་ལ་ང་ཚོ་ཉན་ཡིན། མ་གི་ལ་གྲོས་ཚོགས་ཡ་ཚོགས་སོང་། ཐག་གཅོད་འདུག་དྲི་བ་དེ་ཡོད་ར་ཡོད་མ་རེད། དྲི་བ་དེ་མེད་ན། ཨ་ནི། ནིའུ་ཡོག་ནིའུ་ཇར་སི་གི་མི་མང་གི་ལས་འགན་ག་རེ་ཆགས་ཀྱི་རེད་ད། ཁྱོད་རང་ཚོ་གི་ང་རང་ཚོ་གི་ཚོགས་ཁང་འབྱོར་བ་དེ་ནང་ག་རེ་བྱེད་ན་འདོད་པ་རེད་ད། ག་རེ་བྱེད་ན་འདོད་པ་རེད་ད། སང་ཉིན་གནངས་ཉིན་འདི་ནང་ལ་འགྲོ་ནས་ར། སང་ཉིན་གནངས་ཉིན་འདི་ནང་ལ་འགྲོ་ནས་བུ་མོ་དམར་བུ་མོ་སྟོད་སྟོད་གོས་དམར་མོ་ཁ་ཤས་ཅིག་གཞས་འཁྲབ་ཡ་ཡིན། ར། ད་རིང་ངའི་སྐྱེས་སྐར་ཡིན། ངས་དེ་བུ་མོ་ཁ་ཤས་ཤིག་ཁྲིད་ཡོད། བུ་མོ་ལྔ་དྲུག་རྐུབ་སྟོན་ཡོང་མ་སྟོན། ཨ་ནི་ཡི་གེ་སྡིངས་ཆ་སྒང་ལ་གོང་ས་མཆོག་གི་སྐུ་པར་སྒང་ལ་ཡ་ཨ་ནི་འཁྲབ་ན་ཨ་ནི་འགྲིག་གི་རེད་འགྲིག་གི་མ་རེད། ད་ཡང་འདི་འགྲིག་གི་མ་རེད་ལབ་ཀྱི་ར། འདི་ལ་ཡང་ཁྱོད་ཚོ་ག་རེ་བྱས་མེད། ཨོ་དམར་ཡང་དོན་ཆོག་གི་མ་རེད། འདི་ག་ལ་ཡང་ང་ཚོ་སྐུ་པར་རེད། ང་ཚོ་ཚོགས་ཁང་རྩ་ཆེན་རེད་ལབ་ཀྱི་རེད་ལབ་ཀྱི་མ་རེད་ལབ་ཀྱི་ར། ཡིན་ནའི་ད་ལྟའི་གནས་སྟངས་དེ་ལ་དྲི་བ་དྲི་གི་མི་འདུག་ཨ། དེ་འདྲའི་གི་ཐོག་ནས་ར། སྐུ་མཁྱེན། གཟབ་གཟབ་གནང་རོགས་གནང་། ད་ང་ཚོས་ཀྱི་སྔོན་མ་ནས་ང་ཚོས་ཀྱི་ཞུས་པ་ཡིན། ད་སྤྱི་ཚོགས་ལྷིང་འཇགས་སྤྱི་ཚོགས་ལྷིང་འཇགས་ཐང་ཆད་སོང་ལབ་ཡིན། ཐང་ཆད་ཐང་ཆད་ད། བཀྲ་ཤིས་བདེ་ལེགས་ལགས་གཉིས་ཐལ་མོ་སྦྱར་ནས་ལྟ། མགོ་སྒུར་ནས་ལྟ། སྒྲིག་འཛུགས་གཏོར་ནས་ལྟ། སོ་སོ་ཁ་བཙུམ་ནས་དུས་ཚོད་སྒུག་ནས་ལྟ། ད་དུས་ཚོད་ལོ་3འགྲོ་སོང་། ད་ག་འདྲ་ཅི་འདྲ་བྱེད་ལྟ་ཡིན་ད། རེད་བ། ད་ང་ཚོས་ཀྱི་འདིར་མ་འགན་བཞེས་པའི་ཐོག་ནས་འདིར་མ་ང་ཚོས་ཀྱི་ད་གོམ་པ་སྤོ་ཡ་གི་འགོ་བཙུགས་ཡོད་རེད་བ། གོམ་པ་སྤོ་ཡ་འགོ་བཙུགས་དུས་འདིའི་ནང་ལ་ཡང་མ་འོངས་པ་རེད་བ། གནས་ཚུལ་སླེབས་དུས་འདི་ལ་ཡང་ཁྲིམས་འགལ་གྱི་ཐོག་ནས་འོས་འདེམས་བྱེད་མཁན་ལ་ཡང་མཐུན་རྐྱེན་སྦྱར་མཁན་རེད། ར། དེ་ལ་ཡ་ཨ་ནི་རོགས་པ་གནང་མཁན་རེད། དེ་འདྲས་ཨ་ནི་མིང་དང་དེ་འདྲས་ཀྱི་ཨ་ནི་ཁོ་གི་ད་illegally election ལ་ཡ་ར། དེ་འདྲས་ཀྱི་ཁྲིམས་འགལ་གྱི་ཐོག་ནས་ཨ་ནི་ང་ཚོའི་གི་FYOC་non profit གི་དེ་མིང་བེད་སྤྱོད་བཏང་ནས་ར། ཤོག་གུ་རྫུན་མ་བེད་སྤྱོད་བཏང་ར། ང་ཚོའི་གི་ཨ་ནི་མཚན་རྟགས་བེད་སྤྱོད་བཏང་། ང་ཚོའི་གི་ལོ་གོ་བེད་སྤྱོད་བཏང་། ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་ཀྱི་ཐེལ་ཙེ་བེད་སྤྱོད་བཏང་། གང་བྱུང་མང་བྱུང་བྱེད་རྒྱུ་འདི་ཨ་ནི་ཁྲིམས་འགལ་ཡིན་པ་དེ་མ་འོངས་པ་ང་ཚོ་ཁུངས་སྐྱེལ་ར་སྤྲོད་སྟོན་ན། སྟོན་དགོས་ཁེལ་ན། ར། ཅིག་ཅོག་ཙེ་གཅིག་སྒང་ལ་ཡ་སུ་ལ་ཐུག་དགོས་ན་སུས་ཀྱི་མགོ་རྡུང་དགོས་ན་རྡུང་ནས་ང་ཚོ་སླེབས་ན་ཨ་ནི་འདིའི་གཞུག་གུ་ལ་མིང་འདི་མཉམ་དུ་སླེབས་ན་ཚོགས་པ་ལྔ་ལ་ཁྲིད་ཀྱི་འདུག་དོ། ཨ་ནི་འདི་ལ་ཡ་ང་ཚོས་ཀྱི་ཚོགས་པ་ལྔ་ལ་ཡ་ཐལ་མོ་སྦྱར་ཚར་ཡིན་འདུག་ཁྱེད་རང་ཚོ་ལ་ཡ་ད་ཁ་ལས་འབོད་སྐུལ་གྱི་ཡི་གེ་འདི་ཞུས་ཚར་ཡིན། ཁྱེད་རང་ཚོ་འབྱོར་ཡོད་ཀྱི་རེད། འདིའི་རྗེས་ལ་ཡ་ང་ཚོས་ཀྱི་ད་གནས་ཚུལ་ག་རེ་ལྷག་ནས་ཨ་ནི་འདི་སྐུ་མཁྱེན་ང་ཚོ་ལ་ཡ་ཨ་ནི་ཡང་ཅིག་རྐྱེན་མ་འདྲེན་རོགས་གནང་ཞུ་ཡ། ང་ཚོས་ཀྱི་ཁྱེད་རང་ཚོ་ཡ་འབོད་སྐུལ་ཞུ་ཡ་ཞུས་ཡོད་ར། འདི་ལ་ཡ་སྐུ་མཁྱེན་ཨ་ནི་སོ་སོའི་གི་ངོས་ནས་དེ་ལ་ཡ་ཨ་ནི་ཕྱག་རོགས་མ་གནང་རོགས་གནང་། ཕྱག་རོགས་གནང་ན་ང་ཚོ་འདི་ལ་ད་ང་ཚོ་ལམ་འགྲོ་ཡ་འགོ་བཙུགས་ཀྱི་ཡོད། འགོ་བཙུགས་དུས་ཨ་ནི་འདི་ལ་ཡ་གནས་ཚུལ་མ་འོངས་པ་ག་ལྷག་ནས་ཡ་འདི་བུད་མེད་ལྷན་ཚོགས་ཀྱི་ཅིག་ཚོགས་པ་འདི་ལ་ཅིག་བྱས་ཤག་ཚོགས་པ་གཉིས་ལ་འདི་བྱས་ཤག་མ་ཡིན་པ་བྱས། ཚོགས་པ་འདི་གི་བུད་མེད་ལྷན་ཚོགས་ལ་ཡ་ཨ་ནི་ ངོས་ལེན་མ་བྱས་པ་དང་། ཚོགས་པ་འདི་གིས་བུད་མེད་ལྷན་ཚོགས་ལ་ཡ་ཆེ་མཐོང་མ་སྤྲད་པ་དང་། ཚོགས་པ་འདི་གིས་བུད་མེད་ལྷན་ཚོགས་ལ་ཡ་ཨ་ནི་ཅིག་མོས་མཐུན་མ་བྱས་པ་འདི་ཨ་ནི་རྒྱུ་མཚན་ཅིག་ཆགས་ཀྱི་རེད་ཞུ་ཡ་ཡིན་ར། མ་འོངས་པ་ད་ང་ཚོ་དེ་ལ་ཚོགས་པ་ཅིག་འཁྲུག་པ་རྒྱག་བསྡད་མཁན་རེ་ཆགས་ཀྱི་འདུག་དེ་ཡིན་ནའི་ཏོག་ཙམ་རང་ག་ཅིག་གདོང་ཉེ་པོ་བྱེད་རེད། ཡིན་ནའི་ད་འདི་ཐག་གཅོད་བྱེད་དགོས་འདུག་ཨ། ཐག་གཅོད་བྱེད་དགོས་དུས་ད་འདི་ག་རེ་ཡིན་ནའི་སླེབས་སྲིད་ཀྱི་རེད་ར། བཟའ་ཚང་བྱས་ནས་ཨ་ནི་དེ་ག་རེ་ཁྲིམས་ཁང་ནང་ལ་ཡ་ཁ་གྱེས་ཁ་འགྲོ་དུས་ཨ་ནི་རྒྱུ་མཚན་སྣ་ཁ་18་ལབ་དགོས་འདུག་ཨ། ཨ་ནི་ཁྲིམས་སྟོན་དགོས་འདུག་ཨ། མ་ད། ཁྲོམ་དང་མ་སོང་སྟོན་དགོས་འདུག་ཨ། ད་ཁྲོམ་དང་མ་སོང་སྟོན་ཡ་དེ་ང་ཚོས་ད་ལྟ་ལོ་3་བར་དུ་སྒུག་ཡིན་པ་མ་སྟོན་ཡ་དེ། ད་ད་འདོད་འདི་འདྲ་བྱེད་དེ་ན་ཚོགས་ཁང་ཡ། ཨ་ནི་ད་འདོད་no objection འདི་འདྲ་སྤྲད་དེ་ན། ད་མ་འོངས་པ་འདི་ནང་ལ་ཡ་ཨ་ནི་ང་ཚོ་མི་གང་ཟག་འདི་ལ་ང་ཚོ་ལྟོས་དགོས་རེད་བ། མི་གང་ཟག་འདི་ལ་ལྟོས་དུས་མི་གང་ཟག་འདི་ལ་མཐུན་རྐྱེན་སྤྲད་མཁན། མི་གང་ཟག་འདི་ལ་ཡ་ཕྱག་རོགས་ཞུ་མཁན། མི་གང་ཟག་འདི་ལ་ཡ་མོས་མཐུན་བྱེད་མཁན་གྱི་ཨ་ནི་ཅིག་ཁུངས་སྐྱེལ་ར་སྤྲོད་ག་བ་ག་བ་བྱས་རེད། ས་ཆ་ག་འདྲ་ཅིག་ལ་བྱས་སོང་ལབ་ན་དེ་ཚོ་སླེབས་ཀྱི་རེད། ད་ས་ཆ་དེ་ཚོ་སླེབས་ན་ཨ་ནི་འདི་སུ་རེད། ཨ་ནི་ཚོགས་ཁང་འདི་ག་རེ་རེད། ཚོགས་ཁང་འདི་གི་guidelines ག་རེ་རེད། དེ་འདི་སླེབས་ན་ཨ་ནི་སྐུ་མཁྱེན་ལག་གཉིས་ཐལ་མོ་སྦྱར་དགོས། ཡང་འདི་ལ་ཡང་ང་ཚོ་ལ་ཡ་ཅིག་མི་སྒེར་གྱི་ཐོག་ནས་གང་ཟག་གི་ཐོག་ནས་ཡང་འདི་ལ་ཀུན་སློང་གཙང་མ་ཅིག་འཁྱེར་རོགས་གནང་ཞུ་ཡིན། འདི་སོ་སོའི་གི་ང་རང་ཚོ་ཚོགས་པ་འདི་ཐེ་གོ་དུས་འདི་མཉམ་དུ་ལ་ཞོར་དེ་ཁྱེད་རང་ཚོ་གི་ཕྱག་རོགས་ཞུ་ཡོད་དུས་འདི་རང་བཞིན་གྱི་སླེབས་ཀྱི་རེད་ར། བྱས་ཙང་དེ་འདྲའི་ཐོག་ནས་འདི་ནང་བཞིན་གྱི་མི་མང་ལ་ཞུ་གི་ཡོད་ར། ཡང་འདི་བུད་མེད་ལྷན་ཚོགས་ཀྱི་ཅིག་བྱས་བཞག་གཉིས་ཐེ་བཞག་མ་ཡིན་པ་བྱས་འདི་བུད་མེད་ལྷན་ཚོགས་ལ་བྱེད་བཅུག་མཁན་གྱི་འུ་སྡུག་བཅུག་མཁན་འདི་ར་ད། དབུགས་བསགས་བཅུག་མཁན་དེ་སུ་ར། ར་བཙུགས་ཀྱི་མ་བསྡད་སོ་སོའི་གི་བསྡད་ས་ལ་མ་བསྡད་པ་དེ་ར། བྱས་ཙང་དེ་འདྲའི་ཐོག་ནས་ར་ང་ཚོས་ཀྱི་ཨེམ་ཆི་ཅིག་ཡིན་ནས་ནད་པ་ནད་འཁྱེར་ས་ལ་ཨེམ་ཆི་ག་རེ་འདུག་ལབ་ཡ་ཅོ་ར། ང་དྲག་གི་འདུག་ང་རང་གྲོད་ཁོག་ན་ནས་ན་ང་འགྲིག་གི་འདུག་ང་དེ་ཆོག་ཡོད། ར་ང་རང་ཚོ་གི་ཚོགས་པ་དེ་ང་ཚོས་བྱེད་ཐུབ་ཀྱི་ཡོད། ང་ཚོའི་མ་གི་ལ་དབུ་ཁྲིད་ཡོད། དབུ་ཁྲིད་ལ་གྲོས་བསྡུར་བྱེད་ཀྱི་ཡིན། གྲོས་ཚོགས་ལ་གྲོས་བསྡུར་བྱེད་ཀྱི་ཡོད། ཚང་མས་ཀྱི་ཞུ་ས་མ་ནོར་བ་channel wise སྐས་འཛེག་མ་བཟོ་སྐས་འཛེག་མ་བཟོ་སྐས་འཛེག་དང་པོ་ནས་གཉིས་པ་བར་དུ་10པ་བར་དུ་ཚང་མ་ང་ཚོ་འཛེགས་ནས་འགྲོ་གི་འདུག་བ། ད་ང་ཚོ་འདུག་སེ་འཛེགས་ནས་འགྲོ་དུས་ཙམ་པ་ནས་ཨ་ནི་འདི་ལ་ཡང་མོས་མཐུན་མེད་པ་དང་གཅིག་མེད་གཉིས་མེད་གསུམ་མེད་ཞུས་ན་འདི་མ་འོངས་པ་ཨ་ནི་འགན་འདི་ཁྱེད་རང་ཚོ་ལ་ཡོད། འདི་སྔོན་ནས་ངས་ཞུས་ཡོད། ད་ད་ལྟ་ཡིན་ནས་ཞུས་པ་ཡིན། ར་ད་ད་ལྟ་ཁྱེད་རང་ཚོ་ལ་ཡ་ཕྱག་བྲིས་བཏང་རྒྱུ་འདི་གས་འབྱོར་ཡོད་ཀྱི་རེད། ད་ག་ནང་བཞིན་གྱི་སྤྱི་མཐུན་ཚོགས་པའི་གི་ཡི་གེ་འདི་ཁ་སང་དགོང་དག་ཆུ་ཚོད་12་ལ་བཅུག་སོང་། ཡང་འདི་རྗེས་ལ་མར་བཏོན་སོང་། ཡང་ད་ག་རང་ཞུ་གི་བཅུག་ཤག་ཡང་ཡང་བསྐྱར་མར་བཏོན་ཤག་ཡི་གེ་འདི་བཅུག་བྱས་བཏོན་བྱས་བཅུག་བྱས་བཏོན་བྱས་བྱེད་ཀྱི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ཁྱེད་རང་ཚོ་ཐེ་ཚོམ་ཡོད་ན་སྐུ་མཁྱེན་བསྐྱར་དུ་ཁྱེད་རང་ཚོ་འཛོམས་དགོས་ནས་འཛོམས་ནས་ཅིག་གཟབ་གཟབ་གནང་རོགས་གནང་། ཁྱེད་རང་ཚོ་གི་ཨ་ནི་ཚོགས་ཁང་འདི་ག་འདྲས་བྱས་ནས་གཡར་གི་ཡོད་མེད་འདི་གི་ཨ་ནི་ང་ཚོ་གི་ནིའུ་ཡོག་ནིའུ་ཇར་སི་གི་མི་མང་ལ་ཡ་guideline འདི་ཚོགས་ཁང་གཡར་ཡ་གི་འདི་གཡར་སྟངས་འདི་འགྲོ་སྟངས་འདི་ག་འདྲས་རེད། དྲི་བ་དྲིས་ལན་ག་འདྲས་ཅིག་དྲི་དགོས་རེད་ཟེར་ན་ག་རེ་བྱེད་ཆོག་གི་རེད། ག་རེ་བྱེད་ཆོག་གི་མ་རེད། རེད་བ། མ་འོངས་པ་ཁྲིམས་འགལ་གྱི་ལས་ཀ་འདི་འདྲ་བྱེད་ན་འདི་སུ་གི་འགན་འཁུར་དགོས་རེད། བྱེད་མཁན་འདི་གི་འགན་འཁུར་དགོས་རེད། ཚོགས་ཁང་གཡར་མཁན་འདི་གི་འགན་འཁུར་དགོས་རེད། དེ་ཚོ་ཚང་མ་མ་འོངས་པ་ཨ་ནི་གཙང་མ་བཟོ་ཡས་ཀྱི་ཐབས་ཤེས་གནང་རོགས་གནང་ཞུ་ཡ་ར། ཨ་ནི་ང་ཚོ་ཡིན་ནས་གལ་སྲིད་ངེད་ཀྱི་ད་ལྟའི་གི་བཤད་རྒྱུ་འདི་ནང་ལ་ཡ་ཨ་ནི་གལ་སྲིད་ཡང་ཅིག་ཨོ་ང་ཚོ་གཡར་ཆོག་གི་རེད། ང་ཚོའི་guideline དེ་ར་ཁྲིམས་འགལ་གྱི་ལས་ཀ་ག་འདྲས་ཅིག་བྱས་ནས་བྱེད་ཆོག་གི་རེད་ལབ་ན་ང་འདི་ལྟ་ཡས་ཀྱི་འདོད་པ་འདུག་ར། ང་ཚོ་མི་ཚང་མ་ལྟ་ཡས་ཀྱི་འདོད་པ་ཡོད་རེད་བསམ་གྱི་འདུག་ར། བྱས་ཙང་དེ་འདྲའི་ཐོག་ནས་ཡང་འདི་ལ་ཡང་ངེད་ཀྱི་ཅིག་ཁ་ཆེན་པོ་ག་རེ་ཁ་ཧམ་པ་ཆེན་པོ་ཆགས་པའི་གི་ཅིག་སོ་སོའི་གི་ནོར་འཁྲུལ་ཟེར་བ་ཆགས་དུས་ཡང་ཅིག་ཨོ་ཁྱོད་ཚོས་ཁྲིམས་འགལ་གྱི་ལས་ཀ་ག་རེ་བྱས་ནས་བྱེད་ཆོག་གི་འདུག་ཟེར་བ། ཁྱོད་རང་ཚོ་ཚོགས་ཁང་འདི་གཡར་ཆོག་གི་འདུག་ཨོ་ངས་ཤོག་གུ་འདི་མཐོང་སོང་དགོང་དག་ལབ་ཡ་ར། གཡར་རོགས་བྱེད་ལབ་ཡ་ར། ད་འདི་ནང་ག་རེ་བྱས་ནས་བྱེད་ལབ་ཡ་ར། ང་ཚོ་གཞན་པ་ཨ་ནི་ད་ལྟའི་གི་ཆ་ནས་ད་རིང་གི་དེ་ལ་ཡ་ཨ་ནི་ཏ་རིག་18་ཀྱི་དེ་ལ་ཡ་ཁོང་ཚོའི་གི་འོས་འདེམས་ཡོད་ལབ་ཡ་དེ་མི་གང་ཟག་གི་འོས་འདེམས་ཡོད་ལབ་ཡ་དེ་ཡང་སྔོན་མ་ནང་བཞིན་གྱི་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ཡོད། འོ་དེ་སྤྱི་མཐུན་ཚོགས་པའི་ཚོགས་ཁང་དེ་གཡར་གི་ཡོད་བ་དེ་ཁྱེད་རང་ཚོ་གི་མཁྱེན་གསལ་དང་སྤྱི་མཐུན་ཚོགས་པ་ལ་ཡ་དྲི་བ་ཡོད་ན་ནིའུ་ཡོག་ནིའུ་ཇར་སི་མི་མང་གི་འགན་གྱི་ཐོག་ནས་ཁོ་རང་ཚོ་ལ་ཡ་དྲི་བ་གནང་རོགས་གནང་རོགས། Radio Free Asia གི་བསྟན་འཛིན་སྒྲོལ་མ་ལགས་ག་རེ་གསུངས་འདུག་འདི་ངའི་བར་ལ་སྦྱར་ཡོད། སྐུ་མཁྱེན་དེ་ལ་ཡ་དོ་སྣང་གནང་རོགས་གནང་། ད་ག་ནང་བཞིན་གྱི་ཁ་སང་ཨ་ནི་མི་གང་ཟག་དེ་ང་ཚོགས་པ་ལྔ་གི་ཨ་ནི་འགན་ཁུར་ནས་བྱེད་ཀྱི་ཡོད་ལབ་དེ་ད་ཚོགས་པ་ལྔ་ཡོད་མ་རེད། ཁུངས་སྐྱེལ་ར་སྤྲོད་ཀྱི་ཐོག་ནས་དེ་ནང་ལ་ཡ་བཏོན་ཡོད། ཚོགས་པ་ལྔ་དེ་ལ་སྤྱི་མཐུན་ཚོགས་པའི་ག་རེ་བྱེད་འདུག་ལབ་ན། Majority voted decide withdraws. ད་board member ཡོད་ར། ཁོ་རང་ཚོའི་board ད་ང་ཚོ་ཚོགས་པ་ལྔ་གི་ནང་ལོགས་ནས་ཨ་ནི་མང་མོས་ཅིག་གིས་ཨ་ནི་མར་འཐེན་སོང་། ཁོ་ཚོ་འདི་ནང་ལ་འཛུལ་ཞུགས་བྱེད་ཀྱི་མེད། བྱས་ཙང་ད་མ་འོངས་པ་འདི་ནང་ལ་ཡ་ཨ་ནི་resolutions passed by five major parties and three are already exited. ལྔ་ནས་ར་མི་གསུམ་ཐོན་སོང་། བྱས་ཙང་ད་མི་གཉིས་ལྷག་དུས་ཨ་ནི་སྤྱི་མཐུན་ཚོགས་པའི་གི་ཨ་ནི་འདི་ད་མེད། ད་འདི་ཁོ་ཚོའི་གི་འགན་གྱི་ཐོག་ནས་མེད་ད། འདི་མི་གང་ཟག་ཅིག་གིས་འགྲོ་གི་ཡོད་རེད། དེ་ལ་ཚོགས་པ་ལྔ་དང་སྤྱི་མཐུན་ཚོགས་པ་དང་སུ་གཅིག་གིས་དེ་ལ་ཡ་འགན་འཁྱེར་གྱི་མེད། འདི་ཞུས་ཚར་འདུག་བ། དེ་ལ་དེ་བཞིན་འདི་མི་མང་ལ་མཁྱེན་རྟོགས་ཐོག་ནས་ད་རེས་འདུག་སེ་མར་འགྲོ་དགོས་ཁེལ་སོང་། ཨ་ནི་ད་ང་ཚོའི་གི་དེ་ལ་ཡ་གོམ་པ་སྤོ་ཡ་འགོ་ཚུགས་ཚར་ཡོད། ཚང་མ་ལ་ཕྱག་བྲིས་བཏང་དགོས་ས་ཚང་མ་བཏང་ཚར་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་སྐུ་མཁྱེན་ཕྱག་བྲིས་དེ་ལ་ཡ་ནན་པོ་ཅིག་གནང་རོགས་གནང་། ང་ཚོ་ཡིན་ནའི་དེ་ལ་ཡ་ད་ནན་པོ་ཅིག་འགྲོ་ཡ་ཅིག་ ར་གོ་སྒོ་སུས་སྒོ་རྡུང་དགོས་ཡོད་ན་རྡུང་ཡ་ཅིག་གོ་ལངས་དགོས་ཡོད་ན་ལངས་ཡ་ཅིག་ང་ཚོ་འགྲོ་ཡ་གི་གྲ་སྒྲིག་ཡིན་ཞུ་ཡ་ཡིན། ཨ་ནི་འོ་དེ་ལ་ཨ་ནི་མི་མང་ཚང་མ་ལ་ཡ་སྐུ་མཁྱེན་གཟབ་གཟབ་གནང་རོགས་གནང་། ར་སོ་སོའི་གི་དེ་ལ་ཡ་ཚོགས་པ་ལ་ཡ་དཀའ་ངལ་འཕྲད་དུས་ཨ་ནི་ཟུར་ལ་ལངས་ནས་བསྡད་ན་འགྲིག་གི་མ་རེད་ཟེར། མ་འོངས་པ་དེ་གནས་ཚུལ་དེ་གོ་བ་སླེབས་ཀྱི་ཡོད་མེད་ར་སོ་སོ་ལ་ཡ་སོ་སོའི་མགོ་སྐོར་ལ་ཁེལ་སྲིད་ཀྱི་རེད་ད། བྱས་ཙང་དེ་འདྲའི་ཐོག་ནས་དེ་ལ་ཡ་གཟབ་གཟབ་གནང་རོགས་གནང་། དེ་ལ་ཡ་འཛུལ་ཞུགས་གནང་རོགས་གནང་ཞུ་ཡ་ཡིན་ར། བྱས་ཙང་ཕྱོགས་གཅིག་ལ་འགྲོ་དགོས་ཀྱི་རེད། ཕྱོགས་དཀྱིལ་མ་ལ་བསྡད་ཀྱི་ཡིན་ལབ་ན་ཨ་ནི་དེ་ལ་ཡ་ག་རེ་གཅིག་གི་ནུས་པ་ཐོན་གྱི་མ་རེད། བྱས་ཙང་དེ་འདྲའི་ཐོག་ནས་མི་མང་ཚོ་ལ་ཡ་འབོད་སྐུལ་ཡིན། སྤྱི་མཐུན་ཚོགས་པའི་གི་ཁ་པར་ཨང་གྲངས་ནི་ཧ་གོ་གི་ཡོད་ཀྱི་རེད་ར། སོ་སོ་ནིའུ་ཡོག་ནིའུ་ཇར་སི་བོད་མི་ཡིན་པ་ཆ་ནས། ད་ག་ནང་བཞིན་གྱི་ཨ་ནི་འགན་ཅིག་ཡོད་པ་ཆ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་ཅིག་གི་འགན་ཡིན་པ་ཆ་ནས་ཁྱེད་རང་ཚོ་ཚོགས་མི་ཡིན་ན་ཨ་ནི་དེ་ལ་ཡ་ད་ལྟ་ང་ཚོའི་གི་ཚོགས་པ་དེ་ལ་ཡ་དཀའ་ངལ་འཕྲད་སྡོད་དུས་དེ་ལ་ཡ་བསྐྱར་དུ་ཐུགས་བསམ་གནང་རོགས་གནང་ཞུ་ཡ་ཡིན། ད་ཞེ་དྲག་ཞུ་ཡ་མི་འདུག་ད་ཨ་ནི་ད་ག་ལེ་ག་ལེ་ངས་ལབ་ས་ད། ད་མ་ད་མ་སོང་འགན་འཁྱེར་ཡོད་དུས་ད་ང་ཚོ་བསྐྱར་དུ་བསྐྱར་དུ་ཐུག་གི་རེད་ར། བསྐྱར་དུ་གར་དུ་ཤེས་དགོས་ཁེལ་གི་རེད། བྱས་ཙང་དེ་འདྲའི་ཐོག་ནས་ད་ད་རིང་དེ་ཙམ་ཡིན། ཡི་གེ་སླེབས་རྒྱུ་འདི་ལ་ཡང་ཨ་ནི་ཁྱེད་རང་ཚོ་ལ་ངེད་ཀྱི་བར་ལ་ཡི་གེ་འདི་སྦྱར་ཡོད། ད་རིང་གི་ཨ་ནི་འདི་ལ་ཡང་ད་རིང་གི་འདི་ལ་ཡང་། ད་རིང་གི་འོས་འདེམས་མི་གི་གང་ཟག་ཅིག་གི་འོས་འདེམས་འདི་ལ་ཡང་སུ་གཅིག་གིས་ནིའུ་ཡོག་ནིའུ་ཇར་སི་ཚོགས་པ་གིས་དེ་ལ་ཡང་མོས་མཐུན་མེད་རེད། མོ་རང་གི་ཡོད་ཞུས་ཤག་དེ་ལ་ང་ཡོད་ལབ་ནས་ནི་མཚན་རྟགས་འདི་སྟོན་བྱས་ཤག་དེ་གའི་ཚང་མ་མ་བྱེད་པའི་དོན་ཚར་རེ་ཞུ་ཡ་མོ་རང་གཅིག་པུ་རེ་ཞུ་ཡ་ཡིན་འདུག་ད་ག་ནང་བཞིན་གྱི་ཚོགས་ཁང་དེ་གཡར་ཡ་དེ་གི་གནས་སྟངས་དེ་ར་དེ་ཏིས་ཅིག་དོ་སྣང་གནང་རོགས་གནང་། ད། སྤྱིར་བཏང་ནས་ཁོ་རང་ཚོ་འགན་འཁྱེར་གྱི་ཡོད་རེད། ལས་ཀ་དཀའ་ལས་ཁག་པོ་རེད། སྤྱི་ཚོགས་ཞབས་ཕྱི་ལ་དེ་དཀའ་ལས་ཁག་པོ་རེད། དངོས་གནས་ཁ་བསྡུར་མང་པོ་སེལ་དགོས་རེད། སྣོན་འཕྲི་མང་པོ་ཡོང་གི་རེད། ཡིན་ནའི་འདི་སོ་སོས་ཀྱི་ཧ་གོ་གི་ཡོད། ཚོགས་པ་གི་སུས་ཀྱི་ཚོགས་པའི་གི་འགན་འཁྱེར་མཁན་སུ་ཡིན་ན་འདི་ལ་ཡ་ངས་བསམ་ཤེས་བྱེད་ཐུབ་ཀྱི་ཡོད། ཡིན་ནའི་དེ་ལ་ཡ་དངོས་གནས་དངོས་ཡོད་གནས་ཚུལ་དེ་ལ་འཇུ་མ་འཇུས་ནས་ཨ་ནི་འདི་ལ་ཡ་ཡ་མེད་བཏང་ནས་དེ་ལ་ཡ་རྐྱེན་ཅིག་སྤྲད་ནས་ག་ཚོད་མི་དགོས་ག་ཚོད་ཀྱི་ཐག་གཅོད་བྱས་ནས་དེ་ལ་ཡ་ཨ་ནི་ཅིག་མེན་པ་ཞུ་ཡ་འདི་ལ་ཡ་ཨ་ནི་ཅིག་གུས་མོས་ལ་ཡ། དངོས་གནས་སེམས་ཕམ་སོང་ཞུ་ཡ་ཡིན་ར། ཚོགས་པ་གཅིག་གི་འགན་འཁུར་མཁན་ཡིན་ལ་དེ་ཚོའི་ཕྱག་ལས་གནང་སྟངས་དེ་ལ་ཡ་གུས་མོས་ཀྱི་སོ་སོ་བོད་པ་གཅིག་དང་ནིའུ་ཡོག་ནིའུ་ཇར་སི་གི་མི་གཅིག་མ་དེ་དངོས་གནས་བློ་ཕམ་ཆེན་པོ་བྱུང་སོང་ད་ལྟ་བར་དུ་ར་བ། བྱས་ཙང་དེ་འདྲའི་ཐོག་ནས་ཡིན་མི་སྒེར་གང་ཟག་ལ་ང་ག་རེ་ཅིག་ཞུ་གི་མེད་ཞུ་ཡ་ཡིན། འདི་ནང་ལོགས་མི་གང་ཟག་ལ་ཨ་ནི་ག་རེ་ཅིག་མེད། ཡིན་ནའི་གང་ཟག་གི་དེ་ལ་ཡ་ཕྱག་ལས་གནང་སྟངས་དེ་ལ་ཡ་བློ་ཕམ་བྱུང་སོང་། འདི་གཙང་མ་ཅིག་ཞུ་ཡ་ཡིན། ལགས་སོ།